རོགས་བྱེད་འོ། དེ་ང་ཁ་པི་རེད་ད་ཁྱེད་ཀྱིས་ཁྱེད་རང་མ་འོངས་པར་ཕན་ཐོགས་ཀྱི་ད་ནི་ཁ་རྫོགས་མི་ལྟ་འོ་ནི་མི་འོ། ཨ་ར་ཨ་ཅག་བློ་བཟང་གི་དངོས་གནས་འདི། ལོ་ཡ་ལོ་ཡ་ཏག་ཏག་རེད་ད། ཨོ་ཡ། ཨོ་ཡ་ཅག་ངས་ཆོག་དེ་རེད་འདོད་དང་བས། ཨེ་སོ་ད་རེད། ཨ་ར་ཁབ་ཏུ་ཟེར་ནི་ཡིན་གོ་ཨ་ཅག་ཁབ་ཏུ་ཟེར་ར། ལགས་སེ་ལགས་སེ་འོ་ཡ། ཤ་ཉེ་འཇོག་ཡོང་ད་སེ་བཞག་རྒྱུ་སོང་གི། ད་ང་སེ་བཞག་ག་ལེ། ད་རྒྱལ་མོ་ཟེར། ཚེ་ཕྱི་མ་1200 1200་མི་དགོས། མྱི་དང་100་རོགས་ཅིག་གི་ལ་ཚེ་རིང་ལོ་102། ཚེ་རིང་ཤི་ནས་མྱི་དང་201་བསྟན། ཚེ་རིང་ལོ་100་བླ་མའི་སྐྱབས་བྱ་ག། 200་གྲོགས་ཅིག་བསྟན་རེ་འགའ་ཁྱེད་ཅག་གི་ཕ་བཟོ་བུ་ཅག་གི། ང་ལ་རོགས་པ་རྒྱལ་རོགས་ཅིག་དང་དགེ་ཡ་མི་རེད་ར་ཁ། ཁྱོད་གང་གི་ང་བས་སྐྲག་གི་མིན། ཆི་མི་ཐོག་ཆི་ཤི་མི་ཐོག་ཅིག་ཁྲུ་དགོས་ས་མི་ད་རྫོགས་ཡི་ད་དེ་ཆི། མི་དགོས་ལེན་རེད་ད་ཤི་མི་ཐོག་ཅིག་ང་མགོ་གཡོག་མ། ཆི་སྡུག་ས་མི་ད། ཅི་ཡང་གཏོང་རེད་ད་ང་ར་ཁ་ང་སྤྲི་ལས་དུ་བྱེད་ན་ཁྱོད་མི་སྤྲི་རེད་ན་ཁྱོད་ན་གཏོང་ན་ཅི་བྱེད་ལ་ཡོད་ཙ་ན་ཨ་ར་ཁ་ཟེར་མི་སྤྲི་རེད་ཏོ་ལུག་སོང་ལ་ཡོད། ད་དངོས་པོ་ཁྲ་ཅིག་ཡང་དངོས་པོ་ཁྲ་ཅིག་ང་ཡག་ཏུ་འཛོམས་མི་འཛོམས་ཨང་གི་དང་པོ་རེད་རྒྱོ། གོ་ཤོག་གྲུབ་པོ་ཡག་ཏུ་འཛོམས་མི་ཚང་མ་གསུམ་པ་རེད་རྒྱོ་གོ་ང་ཁ་ཁ་གསུམ་པ་མང་རེད་ཉི་མ་དུས་ལྟར་འདི་ ཨ་ར་ཁ་ཡོད་ལ་རེད་རེད་རེད་ཨ་ར་ཁ་རེད། ཡ་གསུམ་པ་མང་ལ་ལ་རྒྱོ་གོ་གོ་ཤོག་གྲུབ་པོ་ཡག་ཏུ་འཛོམས་མི་ཚང་མ་ཁ། ཡ་འཇོག་ཡོད་ཡོད་སེམས་ཅག་ཁུར་ཅི་ཅི་བརྗོད་དུ་ཁོ་ལ་ལ་འཇོག་ཡོད་ཏོ་ལུག་ཡོད་ལ་ར་ཁ་རེད་འཇོག་ན་འཇོག་ཡོད་ཟེར་གྱི་འདུག་སྐད་གྲགས་ཨ་ར་ཁ་ད་ཁོང་ཤུགས་ན་སྐད་གྲགས་ཡོད་ལ་མ་རེད་ར་ཁ། གནས་བ་སྐད་གྲགས་ཡོད། ང་ས་སང་སང་སང་ཅུ་ཅུ་རྒྱ་ཞིག་ད། ཨོ་ཡ་ང་ས་ལ་ཨང་དང་པོ་རྗེས་ཟིག་མ་དེ་མི་ཟ། འཛི་རྫོང་མ་ཡ་ཆོ་གསུམ་པ་རྒྱ་ཤོར་རེད་ངས་ཧ་གོ། དེ་འདྲ་རྫོགས་ཀྱང་མ་མི་ཚོ་སྐད་ཆ་དྲང་པོ་ཞིག་གི་རོགས་རེ་ལས་ཤེས་མི་གནང་པ། རེད་ང་ཀ་རོ་ཁོ་ལ་ལ་རྗེས་ལས་རེ་གསུམ་པ་གི་ལས་འདྲ་ཐེ་ཤེས་བ་རྗེས་ང་ཁ་རོ་སྡུག་འགྲོ་རེད་ད་མ་གི་ཕུ་དེ་སྡུག་ལས་རེད་མྱི་གི་མ་གི་འགྲམ་འགྲིམ་བ་ཕུ་དེ་སྡུག་ལས་དོ་རེད་སོགས་རྗེས་འདི་ལས་ར་ཁ་རེད་རེད་ང་བ་ནི། མ་རེད་མ་རེད་མ་རེད་དངོས་གནས་མ་རེད་ཨེ་ད་ང་ས་དང་པོ་རྗེས་ཤིག་ད་དེ་གསུམ་པའང་ར་ཅི་མོ་རྗེས་ཤིག་ད་དངོས་གནས་དྲང་གནས་ང་ད་རེས་གནས་མི་རྫོགས་ལ། དངོས་པོ། ང་ས་ལ་འགི་གནས་དབང་གི། ཤ་ཚ་མོ་ད་ཁོ་ཚོ་གི་ཟླ་བ། ངས་ཀྱི་འཇིག་རྟེན་གྲོང་ངང་ཁང་མི་ལུས་དེ་ཐོ་ཚ་ནས་བཟུང་དེ་ལ་སོ་སོ་ལ། དེ་ནས་རྩེད་མོ་ཁང་ཚ་རྫོགས་ཀྱི་དེ་ནོར་རྒྱུའི་སེམས་སྐྱིད་མོ་བས་ཀྱི་དེ་ནི་ངས་ཀྱི་ངོ་མ་ཆེས་རིན་ཐང་ཆེ་ཤོས་རྩེད་རོགས། ཁྱེད་ཁོ་ངས་ཀྱི་ཁྱེད་ཁོ་ཡར་ན་ཚོ། ཨོ་སོ་ཨོ་སོ་ཡོད་ད་ཁྱེད་མི་ཚེ་རྫོགས་དགོས་ལ་བསྟན་ཡོད་དེ་ན་ཁྱེད་དགའ་དགའ་སྤྲོ་སྤྲོ་བས་ཁྱེད། ཨོ་རང་གི་རྩེད་མོ་ཁང་ཚ་རྩེད་དེ་ཁྱེད་ཕ་སོ་ལ་ཁྱེད་ཕིང་མ་ཐོག་ན་གནོད་ཁྱེད་མི་ཅི་རེ་ལེ་ཏུ། ཚེ་རིང་ལོ་100་2200། ད་ཁྱོད་ཀྱི་ཁ་འུ་དུ་འབུ་རེ་དུ་ཚ་ལོ་དེ་གི་ཚང་མ་གྲ་སྒྲིག་རེད་དེ། ཚང་མ་གྲ་སྒྲིག་བཟོ་བ་སྐེ་རགས་བཟོ་ཡོད་ཡ་ཞྭ་མ་ཀ་ཁོག་བཟོ་ཡོད་བོ་ཧོང་བཟོ་ཡོད་ད་ལྟའི་ཆ་རེད་ལྟོ་བ་ངས་བོ་ཧོང་དུ་ཁུང་བ། ད་ངས་སུ་ཁེ་ཐིན་དོ་གུ་གོང་ཁྲོ་པ་དེ་གི་ཆེ་ཅི་མ་ཅི་ཞིག་པི་ཅི་ལ་དངོས་གནས་དྲང་གནས་དེ་ཚོ་གོང་ཁྲོ་པ་དེ་གི་གཏོང་བཟོ་ཅི་ལ། ཨོ་ལོ་ས་ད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 ། གོ་ཁྲི་པ་དེ་ད་ཞྭ་མ་ཀ་ཁོག་ཆེ་ཡ་ན་གི་ད་ང་འདས་རྫོང་མིན་གི། རེད་རེད་གོང་རེད་གོང་རེད་ཞྭ་མ་ཀ་ཁ་གོང་རོགས་གོང་རོགས། ཨོའི། ཁོ་ཅག་རྒྱ་ཤོག་ལུང་ར་ཆེ་ཆེ་གི་མ་ཡང་མ་འཇུ་ཡོང་ཆེ་རེད། ཀེ་རོ་ག་ཞིག་ཀེ་རོ། ཨོ་ཡ་ཀེ་རོ་གྲ་སྒྲིག་བཟོ་ཡོ་ཨ་ཞ་ར་ཀེ་རོ་གྲ་སྒྲིག་བཟོ། དོ་དགོང་སྙེ་མ་ཁྲི་ག་ཚིག་རྒྱ་རོ་བཟོ་དངོས་གནས་དྲང་གནས་ཁ་དུ། དོ་དགོང་སྙེ་མ་ཁྲི་ག་ཚིག་རྒྱ་རོ་བཟོ་ཆེ་རྣམ་པ་ཐང་ཅིག་ཚེ་རིང་ལོ་100་ཀྱི་ནང་བཀའ་དྲིན་ཆེ་ཀྱི་ནང་ཐུགས་རྗེ་ཆེ་སྙེ་མ་དྲང་བ་ཅི་ནས་ལ་འཇོག་ཡོང་། འཇོག་ཡོང་དོ་ཟེར་ཅི་བཟོ་རོ་ཆོ་ཚེ་རིང་ལོ་100་ཅག་ག་ང་མ་ཁ་རྒས་ཀྱི་ནང་ལོང་ཡོང་བ་ཞིག་ནོ། ང་གོ་ཁྲི་པ་དེ་ནོར་རེད་ལ་རེད་གོ་ཁྲི་པ་དེ་ཨ་ལ་མ་ལ་བཟོ་གི་ལ་རུ་ར་ཁ་རེད། ཚེ་རིང་ལོ་100་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ཡག་ཤོ་ལོ་100་བཀའ་དྲིན་ཆེ་ཡག་ཤོ་ཐུགས་རྗེ་ཆེ་ཡག་ཤོ་ཚེ་རིང་རིང་བཀའ་དྲིན་བཀའ་དྲིན་ཆེ། ཁྲི་100་རྒྱ་རོ་བཟོ་ཆེ་རྣམ་པ་ཁྲི་100་ཤུ་ནུ་100་འཛོམས་ཚང་མ་གི་ཨང་གི་སང་སང་སང་རེ་ཀོ་ཧོ་ད་ཁྲི་100་ཤུ་ནུ་རྒྱ་རོ་རེ་འཛོམས་ཚང་མ་ཨང་གི་སང་སང་རེ་ཀོ་ཧོ། ཚེ་རིང་ལོ་100་ཀྱི་ནང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ་ཚེ་རིང་བླ་མའི་ཞབས་ཀྱི་ནང་བཀའ་དྲིན་ཆེ། ལགས་སོ་ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། 感谢抖音官方，感谢抖音平台，我是正能量直播，我们直播。ད་ངས་ཀྱི་མགོ་ནང་ཚ་བཙོང་། ཁྱོད་ཤི་ཨ་ཅག་ནང་ཚ་བཙོང་ན་ཚ་ཚེ་རིང་ལོ་100་ཅག་ཁྱེད་ཅག་ཁྱེད་རྗེས་ལ་ཟེར་དུས་མྱི་ཁ་འཇོག་ཡོད་རྒྱ་རུ་མ་བཟོ་ང་ལ་རོ་པ་རྒྱལ་རུ་ཆོ་ཚེ་རིང་ལོ་100་ཀྱི་ནང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཀྱི་ནང་འཇོག་ཡོད་དོ་ཟ་བྱེད་གི་ལ་རོ་ད་ངས་ཨང་འཇོག་ཡོད་ལོ་ཙ་གི། ད་རྒྱ་ཡོད་ཆེ་བའི་ཤེས་མི་ཐང་ཅིག་རྒྱ་ཡོད་འཛོམས་ཚང་མ་ཁ་དངོས་གནས་དྲང་གནས་ཀྱི་ད་རྒྱ་ཡོད་འཛུལ་གོ་དུ་ཆེ་དེ་ནས་ཅི་མདོག་འདྲ་ལེ་རེ་ཆེ་ཀོ་རོ་ངས་སུ་ཁེ་ཆེ་ཆེ་གོང་ཁྲོ་པ་དེ་གི་ཆེ་ཀོ་ད་གོང་ཁྲོ་པ་དེ་ཆེ་ནི་འདྲ་ལེ་འདྲ་ལོ་སོང་དེ་ཁོ་ཆེ་ཡ་ཡི་ཆེ་ཀོ་དོ་དགོང་གོང་ཁྲོ་པ་དེ་གི་ཆེ་ཅི་མ་ཅི་ཡི་དེ་པི་དེ་ནས་ཆེ། ཨོ་ཡ་ཞ་ཨོ་ཡ་ཚེ་རིང་ལོ་བརྒྱ་ཅིག་ཁུར་ཅག་མ་འཆུག་དགེ་བ་མེད་རེད་ཨ་ར་དགའ་དགའ་ཚེ་རིང་ལོ་བརྒྱ་ཅིག་མྱི་ན་མྱི་ཅག་ཚ་ཞིང་གི་ཕ་བཟང་བུ་ནོ་ཡོངས་རྫོགས་གི་བུ་ནོ་སྙིང་མ་ནི་ཡོང་འདྲ་འདྲ་ཅིག་ནི་གོ་ཟིག་ཚེ་རིང་ལོ་བརྒྱ་ཅིག་ནོ་ཁྱེད་ཅག་ཤ་རོ་པ་ཅིག་རྒྱལ་རོ་ཅིག་དགེ་ཡ་འཇམ་དབྱངས་ལྟོ་ཟེར་ཅིག་ད་འཇམ་དབྱངས་གཅིག་ན་གྲྭ་པ་རེད་གཉིས་ན་གླུ་བ་རྒྱལ་བ་ཆེ་བོ་ཉ་དོ་ན་དྲན་གི་ལེ་ཨ་དོ་མ་ཨ་ར་ཁ་མ་དོ་གི་ལེ་མ་དེ་ཁྱེད་ཅག་དགེ་ཡ་ཅིག་ཡོད་ཚེ་རིང་ལོ་བརྒྱ་བཀའ་དྲིན་ཅིག་ཆེ་ཐུགས་རྗེ་ཆེ་ཚེ་རིང་ཡ། ཨོ་ལེ་མའོ་ཧྲེ་ནི་ན་དོ་ཨོ་ལེ་མའོ། ཨ་ར་ཁ་ངག་ན་དོ་ལེ་དོ་མ་ངག་ཅོ་དོ་ལེ་དོ་མ་ཨ་ཞ་དེ་ད་དོ་མ་དོ་ད་ཅི་ཚེ་ཨམ་ཚེ་ལེ་ཚེ་རིང་ལོ་བརྒྱ་ཅིག་ཁ་དགེ་ལོ་ཡོང་ཞིག་ན་མ་ཡོང་མ་འཆི་ཡ་ཕ་བཟང་བུ་ནོ་ཡོངས་རྫོགས་གི་བུ་བུ་ནོ། ཚེ་རིང་ཆ་ཁ་ལོ་བརྒྱ་ཅིག་ནོ་བཀའ་དྲིན་ཆེ། ཡ་ད་ང་གཉིས་ཀོ་ཨན་ཀོ། ཨོ་ཡ་ཞ་ཚེ་རིང་ལོ་བརྒྱ་ཅིག་ཡ་ཚེ་རིང་ལོ་བརྒྱ་ཅིག་ཆ་ཁ་ཕེ་ཤ་རེ་ཟ་ཅི་ཟ་བཟོ་རྒྱུ་ན་ཅི་བཟོ་བ་རུ་ཅི་གོ་ཁ་གི་ནོ། ཡ་ཨ་ཞ་དྲིན་ཆེན་གི་ཁྱོད་ད་ལྟ་ལ་ཉིག་ཅིག་བ་དུ་ཚེ་རིང་གི་ནོ་ལོ་བརྒྱ་གི་ནོ་བཀའ་དྲིན་ཆེ་གི་ནོ་ཐུགས་རྗེ་ཆེ་གི་ནོ། ཨོ་ཡ་ད་ཁྱོད་མགོ་བཙོང་ཚ་ལ་གོ་ཆི་བཟོ་དགོས་ཟེར་ད་ན་རྫུས་དུ། ཨོ་ཡ་ཨ་ཞ་ཨོ་ཡ་ཚེ་རིང་ལོ་བརྒྱ་གི་ནོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་བོང་ཡིན་དུ་བོང་ཡ་བོང་སེ་ནོ་ཁ་རྒྱལ་གི་ནོ་ཁ་དྲོ་ཁ་དྲོ་ཐུགས་རྗེ་ཆེ། བཀྲ་ཤིས་རྟགས་བརྒྱད་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། སྤྱན་སྒོ་ཕུ་ཆེ་བཏང་བ་བཀའ་དྲིན་ཆེ་ངོ་མ་ཅན་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་ཚང་མ་གི་སྙིང་ལ་ཤི་མི་ཐང་ཅིག་སྙིང་ལ་ད་གླུ་བ་ཆུང་ཆུང་འཇམ་དབྱངས་ལ་འགྲོ་དགོས་རེད་ལེ། ངས་སུ་གཙོ་ནང་གི་གཙོ་རྒྱབ་སྐྱོར་ཆེ་ཤོས་ད་འདི་རེད་འདུག་ལེ་ཚེ་རིང་གི་རྣམ་པ། མ་ཟད་དེ་ལྟས་ངས་སུ་དུས་ནམ་ཡང་སྤྱི་བཏང་ང་ལ་ཧྲི་ལི་ཆེན་པོ་འོ་ལི་དེ་དུས་ནམ་ཡང་རིག་ཐུབ་མ་རྒྱུ་མཚན་ཆི་རེད་ཟེར་ན། ང་འོ་ལི་ནུས་པ་ཧ་ལས་མི་ཚ་ནི་ང་དུས་ནམ་ཡང་དེ་ནི་ལ་སྐྱེས་སྤྲང་མོ་དེ་ང་རྒྱབ་སྐྱོར་ཡོང་མ་རྩ་འོ་ལེ་མ་ནི་མི་ཁོ་མ་དེ་ང་མི་དྲིས་ང་རྡོ་སྡུག་ཤི་མེད་ངོ་མ་ཅན་གི་མེད། འོ་ཚང་མ་ཡིན་མ་གི་སྙིང་རྗེ་དེ་ལ་ད་དན་རྩ་དེ་ཕ་ཆེ་གོ་སྤང་ཐོག་ལ་སེ་ར་རྒྱ་ལས་འདྲ་ཁྱེད་རྣམ་པ་ཤོག་ད་ཤོག་དུ། དེ་ངས་སུ་དགའ་དགའ་སྤྲོ་སྤྲོ་བའི་བཞིན་འདྲ་གཏོང་། ང་ན་མ་ནི་འགྲོ་མ་རེད་པ་འོ་ངས་གི་ཁྱེད་རྩེད་མོ་ཁ་མཚར་འདྲ་རྩེ། དེ་ད་སོང་ས་རེད་འདུག་ད་ཐད་གཏོང་ནང་གི་བྲོ་བ་རྫོགས་གོ་ཆི་རྫོགས་གོ་གོ། ད་མགོ་མོ་ལ་ཡོང་སོང་ངས་སི། ཞེ་མོ་ཞིག་ཏོག་ཙམ་ཨོ་ཆི་ཚོ་རོ་མགོ་མོ་ཏོག་ཙམ་ལ་མགོ་མོ། ཁ་ཚོང་སོ་ངས་སི་ཐད་གཏོང་ནང་ལ་མགོ་མོ་དེ་གླུ་དེ་སློང་ལ་ཡིན་ད་བཙན་ཚ་སྣང་ཤར་ཡོད་དེ་ཚང་མ་གི་ལྗོན་སྐོར་རེ་རྒྱབ་ཡོད་ད། ཆི་རོ་དེ་ལོ་དེ། ཨོ་རེད་མཚོ་ཚོགས་དེ་གོང་རོ་པ་དེ་གཉིས་བཙན་སློང་གི་དེ་ད་མོ་ཧོ་རེ་བཞག་ཤི་ད། ཤ་ཚ་མོ་ཁྱོད་དང་ང་གཉིས། ཡིད་སྐྱོ་བའི་ལས་དབང་མེད་གི། ངེད་གཉིས་ཀྱི་ཆུང་དུས་བྱམས་པ། ཁྱོད་ཐུགས་སེམས་སྐྱོ་སྐྱོ་མ་གནང་། སྒྲ་སྐད་འདི་ངས་སི་ཀི་སྐད་དེ་འདི་གི་ཆི་འདྲ་འདྲ་འོང་ཞིག་ད་ཤེས་མི་སྣང་པ། སྒྲ་སྐད་འདི་སྐད་དེ་གི་ཏག་ཏག་འདུ་ཤེས་དང་འདུ་ཤེས་དང་ཚང་མས་དྲུག་སྒྲོ་རེ་རེ་གནང་ཡོད་རོགས་ལ། ད་རེས་ངས་སི་ཁེ་དེ་ནི་གོང་གྲོགས་པ་དེ་གི་ཆེད་དེ་པི་ཅུ་དངོས་གནས་དྲང་གནས་ཅུ་རེད་ཤེས་མི་ཐང་ཅི་རྩེད་མོ་འདྲ་དུད་འགྲོ་འདྲ་རྩེ་ཤེས་ཚ་ས་ཨ་ད། ཁ་ཡི་ལ་སོ་ལ་སོ་ལ་སོ། ཤེལ་སྒོ་གྲུ་ཡི་ཁོ་ཤོ་ཅི་བཟོ་ད་ད་འགྲོ་སོ་ཡ་ལ། ཆར་སེ་སོ་མོ་ཁོ་ཤོ་ཕུ་ལི་བཀྲ་ཤིས་ལེ་ཆོ་སོ་ཡ་ལ། ཆར་སེ་སོ་མོ་ཁོ་ཤོ་ཕུ་ལི་བཀྲ་ཤིས་ལེ་འགྲོ་སོ་ཡ་ལ། དེ་ནི་མགོ་མོ་གཙོ་ཤོ། ཡར་ཆུ་ཆེ་ན་ཆེ་སོང་དགུ་ཆུ་ཆུང་ན་ཆུང་ངོ་ཆུང་སོ་ཡ་ལ། ད་ཕོ་ར་དྲུག་ང་གཉིས་ཆུ་འགུ་ཕོ་ནི་ཀོ་ལོ་ཡོང་སོ་ཡ། ད་ཕོ་ར་དྲུག་ང་གཉིས་ཆུ་འགུ་ཕོ་ནི་ཀོ་ལོ་ཡོང་སོ་ཡ། འཛི་ག་ལ་ང་སྤྱི་གཏོང་གི་དབྱར་སྐྱིད་རྩེ་ཉིན་མོ་རྩེ་ཐོན་ཕ་ཅིན་རྩེ་ཐོ་ལ་རིང་བོ་རེད་དེ་དུས། ལེ་ལེ་ལེ། དངོས་གནས་དྲང་གནས་ལེ། ཁྱེད་ཀྱི་མགོ་མོ་ང་ཙོག་ཤོག་དེ་ཤི་མི་ཐང་ཅིག་དེ་ཁྱེད་ང་གི་དགའ་དགའ་སྤྲོ་སྤྲོ་བའི་ང་གི་གླེང་ཡོང་། ཡོ་ཡོ་ཡོ་ཡོ། འོ་ཡ་འོ་ཡ། ཙོག་ཤོག་ཨ། དེ་ང་གི་གླེང་ཡོང་ཤི་མི་ཐང་ཅིག་ད་ཁྱེད་ཀྱི་གོང་ཁྲོ་པ་དེ་ཆེ་དེ་པི་ཅོ་ལ་ཆེ་ངེས་རེད། ངུ་པོ་ཁྲ་ཅིག་ཤ། ཁྱེད་ནི་རྒྱ་མཚོའི་ཕར། ང་ནི་རྒྱ་མཚོའི་ཚུར། ཅི་ཟེར་ཅི་ལ་ཡོད་ན་འཛམ་ལ་གཡས་སྐོར་རྒྱ་འགྲོ་རེད། ཧེ་ཧེ། དེ་ད་ཨ་བོ་བཀྲ་ཤིས་ཁྱོད་ང་རྒན་ལ་དུ་འགྲོ་ཙེ་རྫོང་རུ་ཁྱོད་རྒན་ལ་རྒན་ནོ་ན་ཙེ་ཤིང་རུ་ཁྱོད་ཡ། ཡ་ཤ་ཚེ་རིང་གི་གོ། ཡ་ད་ང་ཁེ་ཐེའོ། ཁྱོད་ཁེ་ཙ་དེ་ཨ་ཤ་ཁེ་ཙ་དེ། ད་དང་པོ་ངས་ཚར་རྗེས་ཟློས་ཨ་ཤ། ཡ་ལགས་སོ་ལགས་སོ། དང་པོ་ངས་ཚར་ལ་ཡོད་རྗེས་ཟློས་མགོ་ལོ་ལ། ད་ཁྱོད་ཚར་ལ་རྒྱ་ཁུ་གོང་ཕ། ཕུ་ན་སོང་ད་ཀུ་ལ་ལ་གོང་བུ་རེ་གོང་། ད་ནི་བོ་ལྷོང་ཨ་གོང་ད་གོང་ཁྲོ་པ་དེ་གི་ཆེ་ཆེ་འགྲོ་པེ་རི་ན་དེ་འགྲོ་པེ་དེ་ཚོ་ཨ་ན་ལ་པོ་དེ་འོ་རེ་ལ་གོང་ཁྲོ་པ་དེ། ཨོ་དེ་བྲིས་དེ་ཚོ་ཙ་གོ། ཨོ་ཡ་ཡ་ཨོ་ཡ། དེ་ཚེ་ང་འགྲོ་ད་འདུག་ང་ཆོ་དགོ་འདུག་རེད། རེད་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 རེད། འདི་ད་ཅི་ར་བཟོ་གི་ལས་ར་དགའ་ཁ་མི་ཤེས་ད། ཁྱེད་ཅག་གི་ང་རོགས་པ་ཅི་ཟེར་རོགས་པ་མི་ཟེར། ཁྱེད་ཅག་གི་ཚེ་རིང་ཡང་ཤོ་ལོ་རྒྱག་ཤོ། བླ་མ་དཀོན་མཆོག་ཁྱེད་ཅག་གི་ཤ་ཡི་སྨན་རོང་འདི། ཅུང་མ། ཆུང་མ་ཚོ་ཡོད་ཚོ་ཡོད་ཁྱོད་གཉིས་མདོ་ལ་ཚོ་ཡོད་སོ་ཡ་ལ། ལས་འབྲས་མེད་པའི་ཆུང་མ་ཁྱོད་གཉིས་པ་ལ་དགུང་ལོ་སོང་སོ་ཡ། ལས་འབྲས་མེད་པའི་ཆུང་མ་ཁྱོད་གཉིས་མདོ་ལ། དུ་དུ་ཉི་མ་ཏོག་གི་དེ་བཙོང་ལོ་དངོས་གནས་དྲང་གནས་ཁོ། ཉི་མ་རྒྱོ་ཤི་མི་རྣམ་པ་ལྗོན་ཀོ་རྒྱོ། མི་800་ཁ་ལ་སི་ད་མི་རེ་རེ་གི་ལྗོན་ཀོ་རེ་རྒྱོ་ཕ་ཚོ་ལ་ལྗོན་ཀོ་རེ་རེ་རྒྱོ། ཆུང་འདི་ང་གཉིས་ཐོན་སོང་། ད་ཉི་མ་དོ་དགོང་ངས་སི་གོང་ཁྲོ་པ་དེ་འདྲ་ཨ་དོ་མི་དོ་ལྟ་ཡ་བས་ལའང་ཆེ་གོ་འདྲ་ཨ་དོ་མི་དོ་ལྟ་ཡ་བས་འདོན་ཨ་རེད། ཨ་བེ། བློ་ཚད་བདེ་ཅི་མ། འོ་ཡ་ཨ་བ། བློ་ཚད་བདེ་ཅི་མ་བྱུང་། ཕ་རི་བོང་ཁ་དང་ལ་ཀ་བའི་ཀུ་ཤི་བུ་ཡོད་སོ་ཡ་ལ། གམ་ཐ་ལང་གི་ད་དུས་ལོ་སེ་བདེ་ཅི་མ་ལ་བྱུང་སོ་ཡ་ལ། གར་མཐའ་ལང་གི་ད་དུས་ལོ་སེ་བདེ་རྒྱུ་མ་བྱུང་སོ་ཡ་ལ། ཨོ་རེད་ད་དེ་གོ་རྒྱུ་དྲ་ལེའོ། ཤེས་མེད་ནང་ན་ཅི་ཅི་ཡོད། ཤེས་མེད་ནང་ན་ལོ་ཡོད་ལ་མ་བྱ་ངས་ཨང་གི་ད་ད་ཨི་ལོ་མེད། ཨོ་ཡ་བས། ད་ད་ཁ་པ་དྲང་རེད་ད་ཚོ་རྫི་པོ་མ་ར་ཅི་ཤོ་གོང་ཁྲོ་པ་དེ་ལ་མཐོ་ས་སྣང་པའི་ཆེན་པོ་འོ་རོ་དངོས་གནས་དྲང་ནས་ཀི་ར་དེ་གི་ཕ་ཧྲ་ད་ད་ན་ཅན་ཤོ་གོ་རྫི་ལ་ལ་འདྲ་ཅི་ཚོ་རྩ་ཤོ་དེ་སེ་ངེད་ཀྱི་སྙི་མ་འདྲ་རྒྱ་གང་འདུག་རེད་ཤི་མི་ནང་མ། རེད་རེད་རེད་ཨ་ཅག་རེད་རེད་འོ་ཡ་འོ་ཡ། བཀའ་དྲིན་ཆེ་ཡང་དེ་རྒྱ་མཚོ་བཀའ་དྲིན་ཆེ། ཆུང་མ་བཙུན་མོ་ང་ཡི་ཅུང་ཆུ་ཁྲི་མི་ང་ཡི་སོ་ཡ་ལ། ཆུང་མ་ཟླ་ལ་རྗེ་དུས་བདག་པོ་དེ་ཡི་རྒྱལ་བྱུང་སོ་ད། ད་མོ་སི་བཟང་གི་རང་སྒོར་མོ། ན་ཅི་ལོ་ན་ཅི་ལོ་ཤི་ན་ཅི་ལོ། དེ་ཡག་མོ་བྲག་དངོས་གནས་དྲང་ནས་ན་ཅི་ལོ་ན་ཅི་ལོ། གྲོགས་ཚོ་གྲུ་བཞི་བསྟན་ལ་རྫི་ཨའོ། ཡུལ་ཚོ་ལ་རེ་བཞག་ཡོད། ཆུང་འདྲིས་རེ་རེ་བསྐྲུན་ཏེ། ཞིང་ངོ་རེ་རེ་བྲུས་ཡོད། ད་ཡ་ཁྲ་ད་ཡ་ཁྲ། ཤེས་མི་རྣམ་པ་གཙང་ཚོགས་འདྲ་བོ། སྙིང་མ་རྒྱག་གི་རྩེ་ན་ལ་རྩེ་ན་ཆུ་རྩེ་ན་ཆུ། ཏོ་ཏན་ཏན་ཙ་ཏོ་ཧྥེན་ཤ་ཤེས་མི་རྣམ་པ་མི་1000་དྲག་ཟེར། ད་ཚང་མ་ཕན་ཚུན་རྒྱུན་སྐོར་རྒྱག་རོགས་བྱེད། དེ་འཇམ་དབྱངས་ཀྱི་ཐད་གཏོང་དེ་རྒྱུན་སྐོར་གོང་མ་མོ། ཨ་བོ་ཅུང་ཟིག་གུ་རུ་ཆེ་ད་ངས་སི། དེ་ནི་གོང་ཁྲོ་གཉིས་པ་གོང་ཁྲོ་པ་དེ་གཉིས་པ་གི་ད་ཕུ་ན་ལ། ད་ལྟ་བཟོ་ཚར་རོ། ཀ་ཡི་ཆ་ན་ཆ་སོང་རི་མོ་ཡིན་ན་ཡིན་ཤོ་སོ་ཡ་ལ། ཡ་ན་ན་ནི་དེ་ཡ་ཚི་ཉོ་ལོ་ཆོ་སོ། གོང་ཁྲོ་ཐད་གཏོང་བཟོས་ད་ཐད་གཏོང་བཟོས་ད་གོང་ཁྲོ་ག་ཐད་གཏོང་བཟོས་མི་ད། གོང་ཁྲོ་ཐད་གཏོང་བཟོས་མི་ད་གོང་ཁྲོ་ཐད་གཏོང་བཟོས་མི་ད་འཇམ་དབྱངས་རྩེ་ཉའོ་རྫོ་ཞིག་མི་ནོ་འཇམ་དབྱངས་ཉའོ་རྫོ། མ་ནས་བཤད་དུ་ན་ཏག་ཏག་བྲིས་ཤོག་མཐོ་ས་དུ་ན་འོ་རེད། ཤ་ལེ་སེ་མ་ས་ལ་མ་ཁ་གི་བཤད་དུ་ན་སེ་འོ་རེད་ལེ། ག་ལེ་བྲིའོ་ག་ལེ་བྲིའོ། སེ་སྐྲ་མོ་དྲི་མ་ཡ་སི་ཟིལ་སྐྲ་མོ་འོ་མ། ཨོ་ཡ། ད་ག་ལེ་བྱེད་དུ་ཨོ་ཡ་ཡ་ཡ། པི་ཙེ་སེ་ཙོག་ཆེན་གི་ཧོ། མ་ནས་ཁ་ལ་སེ་ཕ་ཅེ་ཙོག་ཆེན་གི། ཨོ་ཨོ་ཡ་ཡ་དུད་འགྲོ་དུད་འགྲོ་དུད་འགྲོ། དེར་དེར་དེར། ཡ་འཇོག་ད་འཇོག་ཡོང་ཉི་མ་ཨ་ལོ་ཚོ་སེ་ལེ་ད་ལ། ད་ཁྱོད་ཚོ་ཨ་ན་ཚོ་རྩ་བཅག་ཤོག་དོང་ནི་ཚོ་རྩ་བཅག་ནི་དང་ཚོ་ཕ་ས་རྒྱ་ཆེ་ས་འགྲོ་ད་འཇོག་མི་ཅི་ཤོག་ཨོ་ཡ་ཨོ་ཡ། ཨ་འདྲ་ཡ་བྱེད་དོ། སོ་ད་རེ་ན་ཕི་འགྲོ་སང་གི་སོང་ར་འདྲ་ཞིག་ཨོ། རི་ཐང་པོ་ཁྱོད་ངི་ལི་ཙང་ཁྱོད་གཏོང་ཤོག་ཕ་ལ་ཀ་གི་འགྲོ་ཅོ། ཨ་ཡོང་ལོ་ལོ། ཨ་ཡོང་ལོ་ལོ། ཡ་དུས་དང་རི་ཟེ་རི་རྒྱུ་འདི་གོ་ཨ་ཡོང་ལོ་ལོ། ཡ་དུ་ད་རི་ཅི་རི་རྒྱུ་འདི་གོ་ཨ་ཡོང་ལོ་ལོ། རི་དང་པོ་ཉིན་ཆེ་ཐོང་ལ་རི་གོ། རི་ཆེན་པོ་ཉིན་ཆེ་ཐོང་ལ་རི་གོ། ཨ་ཡོང་ལོ་ལོ། ཨ་ཡོང་ལོ་ལོ། ད་ཚོ་ཁ་པར་བཙལ་ཤོག་ཁ་པར་བཙལ་ཚོ་ཤོག་གོང་ཁྲོ་པ་དེ་གི་ནང་རྒྱུན་ངེད་ཀྱི་འགྲན་བསྡུར་མཉམ་རྩེད་དུ་ཆིན་འགྲོ་རྫོགས་རེད། ད་དེ་འགྲོ་ཅི་ཚོ་ཚུད་ཚུད་ཚོ་བཙལ་ཐུབ་ན་ཤོག་ཚོ་ཏུ་ཡ་ལ་ཅིག་གོང་ཁྲོ་པ་དེ་གྲོགས་རྒན་དུ་སོང་ཨ་ཞང་། རྒན་རེད་ལེ། ཟེར་ཅི་ཡི་ཏོག་ད་མྱི་ནོ་ཁ་ཏོ་ལོག་ཏོ་ཅི་ཟེར། ཡ་ཁོར་འཇང་དང་འཇང་ཡ་ཅི་ཧེ་ཧེ་ཟེར། ངའི་ཏོག་ད་ཟེར་དེ་ནོ་ཨ་ཡ། ང་ཚོ་གི་ཅི་ཡོད་ལེ་རེད་ཅི་ཅི་མ་ངེས་ཟེར་དེ་འདྲ་ར་ཁ་ཏོ་ཟེར་ད་ལེ་ཨ་ཞང་། ད་ལ། ད་འདྲ་དང་། འདྲ་དང་འདྲ་ཚོ་རྩ་ཐ་ན་ཤོག་དང་རྩ་ལོ་དེ་སེ་མགོ་ཁ་དང་སེ་བཞག་ལེ་རེད་ཅི་པི་ཙེ་ཅི་དང་། ཨོ། ཨ་འདྲ་ཅི་ལོ་ཨ་འདྲ་ཅི། ཨོ་ཨ་ན་ཚོ་དངུལ་ཚོ། ཨོ། གང་ཤེས་མེད་ཕ་ཕུ་དི། ཤེས་མེད་པི་ཙེ་ཆི་མགོ་ཧོ། ཨོ་ད་དུ་ནུ་ཅི་དུ་ནུ་ཅི་དུ་ནུ་ཅི་འདྲ་ཆེའོ། ཡ་ཁོ་འཇོན་དང་འཇོན་ཡོད་ཟི་ད་ཁྱོད་ཁྱེད་ར་ཟི་དི། ཡ་འཇོག་འདའ་འཇོག་ཡ་ཀོར་འཇོག་འདའ་འཇོག་ཡོང་། འགྲོ་ཀ་ག་ལ་གོ་ཡོང་། ཁོ་ར་གི་ཀ་སི་ལི་ངས་ཅོ་གོ་རེ་ར་ཀ་ཉི་མ་ཨ་ལོ་ཙོ་མོ་གོ་འཇོག་འདའ་འཇོག་ཡོང་། འགྲོ་ཀ་ག་ལ་ཡོང་། ངས་ཅོ་ཉི་མ་ཨ་ལོ་ཙོ་ཡོ་ཡོ་ང་ཉི། ང་གོང་ཁྲི་པ་དེ་ཟེར་གྱི་འདུག་ད་ག་འགྲོ་ཀ་ཚི་ལེ་ལེ་རེ་ཚེ་རིང་ང་སྣང་བ་ང་ཅིག་ང་སུ་ཡོད་ག་མ་ཡོང་ཟེར་ང་ལ་ཟེར་རོ་ལན་ངི་ག་ག་མ་ཡོང་ཟེར་རེ་གི་འོང་གོང་ཁྲི་གི། ད་ཅི་ར་ཟེར་གི་ཟ་གི་ག་ཤ། ད་འདྲ་འདྲ་འདྲ་བཤད་ད་ཤེས་མི་རྣམ་པ་གོང་ཁྲི་འདྲ་བཤད་ད། ཚེ་རིང་ཚེ་རིང་ལོ་བརྒྱ་ཅི་ནོ། ལོ་ཟླ་ལྔ་བརྒྱ་ཆེ་ཚེ་རིང་ལོ་བརྒྱ་ཅི་ནོ་གོང་ཁྲི་མེད་མི་ནོ་གོང་ཁྲི་རེ་བཟོ་ག་རོ་ཅ་ཚེ་རིང་ཤོ་ཤི་རིན་ཆེ་ཕེ་རེ་ས་རྒྱལ་རོ་ཅི། ཚེ་རིང་གི་ནོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གི་ནོ་གོང་ཁྲི་མ་གི་རྫོང་ང་ནོ་ལེ་མ་རེ་རེ་ཨ་ར་གི་ཀ་སྤྲོ་མ་ལོང་ཚི་པ་མ་ཟ་ཁ་གེ་ཅི་ཅ་ག། ཤེ་མེད་རྒྱོ་སེ་ཤེ་མེད་རྒྱ་གོ་ས་ད་སེ་ཤེ་མེད་ཐང་ཅིག་ཤེ་ནི་རྒྱོ་སེ་ཨོ། ཤེས་ནི་གི་ཏི་སེ་ར་ཁ་ཚ་ད་ལ་ལ། གོ་ཁྲི་ད་ཁ་ཚོ་ཁེ་རྫི་པོ་ཀྲང་ཅི་རེ་མགོ་ར་ཁ་འགའ། ཡ་འཇོག་ཡོང་འཇོག་ཐང་འཇོག་ཡོང་ཡ་ཚེ་རིང་གི་གོ། མོ་བ་ཐུང་བ་ཀྲང་ཡོད་མ་ལེ་གོ་ཁྲི་པ་དེ། རེད་རེད་རེད། ད་ལ་ཨ་གོ་ལོ་ལ་ཡ་ཏུ་ད་རེ་ཇེ་རེ་ཇེ་ནེ་ག་གོ་ལོ་ལོ་ར་ཆེན་པོ་ཉིད་ཀྱི་ཐོག་ལ་རེ་གོ་ལོ་ལོ་ཟེར་ཤི་མ་རོ། ཨ་རོ་ཡ་ངི་ལས་དྲོ་ནི་ག་ད། ཨ་རོ་ཡ་རོ་ཡ། དེ་རིང་གི་ནི་ལོ་བརྒྱ་གི་ནི་ཁ་དགེ་གི་ནི་ཉི་མ་རིང་འདི་གོ་ར། ཨོ་ཡ་ད་ཆོག་ལོང་ཚོ་མི་ཚོ་འདུག་གོ་ཚོ་འདུག་གོ། ཨོ་ཡ། ད་ 感谢抖音官方，感谢抖音平台，我是正能量直播，我们太想是真的吗？ ང་ད་འདི་ཚོ་ན་ཡང་ངས་གོང་ཉེ་གི་ལ་འཇོག་ཡོང་ལ་ཉེ་བོ་ཕྲུག་ཅི་བཟོ་ལས་ཚེ་རིང་ལོ་བརྒྱ་ཅག་ང་རྒྱ་ཤོག་བཟོ་རོ། འདི་གི་འཇོག་ཡོང་བོ་ཕྲུག་ཅི་བཟོ་ལས་བཟོ་འདྲ་བཟོ་བཟོ་ཨ་ད་བཟོ་འདི་ལས་ར་ཁ་ཡི། དངོས་གནས་དྲང་གནས་ད། ད་ངས་སུ་གི་ཡ་མི་1400ཚར་རེད་ད་ཡི། གོ་ཤོག་ཁྲི་པོ་ལ་ཚང་མ་གི་དོ་ཁོ་དེང་སེ་མིན་རྩེ་རྒྱོ་དངོས་གནས་དྲང་གནས་བཟོ་ངས་རྩེད་མོ་ཆི་རྩེ་ན་དགའ་དགའ་སྤྲོ་སྤྲོ་ཨ་གི་མང་ཆེ་མེད་མི་དགའ་སྣང་སྤྲོ་སྣང་འུ་དེ་མི་དེ་དེ་རེད་མི་སི་ངས་གི་ལོ་ཆི་རྫོགས་གི་ད་བ་ད་ཆི་གོ་ལོ་ཆུང་ཆུང་ཨ་ན་འདྲ་ཆེ་ཆེ་ཨ་ན་འདྲ། སེམས་ཁམས་དེ་མ་རྩ་དེ་ཆི་རྫོགས་གི་ད་དུང་སི་སི་འདྲ་དེ་སྤྲོ་སི་སི་འདྲ་དེ་ཇེ་ཉུང་ནས་ཇེ་ཉུང་འོང་ཞིག་ད་འོ། ངས་གི་རྩེད་མོ་ཆི་རྩེ་ན་དུ་དགའ་གི་རེད་སྤྲོ་གི་རེད་ཆི་ཐད་གཏོང་ལང་ཁ་ལ་ན་འདྲ་སི་གཏོང་གི་སི་ཚོགས་ཁ་ལ་ན་འདྲ་རང་རང་གི་དེ་ནས་ཆི་རྫོགས་གི་ད་འོ། མི་ལུས་རིན་ཆེན་གི་རིན་ཐང་དེ་ཧ་གོ་ནི། དེ་ནི་དགའ་བ་སྤྲོ་བ་གི་ངང་ལ་དེ་རྩེད་མོ་རྩེ་གི་རེད་ཤེས་མི་ཐང་ཅི་ཡ་ཚང་མ་གི་དོ་ཁོ་རེ་རྒྱུ་དངོས་གནས་དྲང་གནས་དེ། དེ་ནི་ངས་ཟིག་གི་དགེ་བཙོང་གི་ཐད་གཏོང་གོ་ཤོག་གྲུབ་པོ་ལ་ཚང་མ་གི་ཡ་དོ་ཁོ་རེ་རེ་བྱ་རོགས་ཤེས་མི་ཚང་མ་གི་འཇོན་ཡོང་ཤེས་མི་ཚང་མ་གི་དོ་ཁོ་རེ་བྱ་རོགས། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ལོ་བརྒྱ་རེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ་ཚེ་རིང་ལོ་བརྒྱ་རེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། དོ་ཁོ་རྒྱ་ཤོག་ཤེས་མི་རྣམས་དོ་ཁོ་རྒྱ་ཤོག་མ་རྒྱ་མཁན་ཚང་མ་གི་དོ་ཁོ་རྒྱ་ཤོག་གི་བཀྲ་ཤིས་དང་དུ། དོ་ཁོར་མོང་སི་རྒྱ་ཤོག་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་ཅིག་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨོ་ཁ་དྲོ། ཁ་དྲོ་ཁ་དྲོ་ལགས་སོ་ལགས་སོ་ལགས་སོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་དུད་འགྲོ་དགོས་ལེ་དངོས་གནས་དྲང་གནས་རེད། ཚེ་རིང་ལོ་བརྒྱ་ཨ་ཅག་བཀའ་དྲིན་ཆེ་ཨ་ཚེ་རིང་གི་དོ་གི་འཐེན་རོགས་བཟོ་རྒྱུ་ཚེ་རིང་ལོ་བརྒྱ་རྒྱུ་ཡ་འཇང་ཡོང་བཀའ་དྲིན་ཆེ་ག་ཁ་ར་འཇང་ཡོང་ཧ་གོ་ཁྲི་རྒྱལ་རེད་ལེ། ཨ་ར་ད་ང་མཛོ་འདྲ་ཉོམ་གྱི་ངེ་ར་ས་ལ་འདི་འདྲ་ན་ང་ཤོ་ལ་ང་འདྲ་རྩོད་པ་འདྲ་ཉི་གི་འདྲ་ལ་འདྲ་ཚ་ལ་འདྲ་རྒྱག་གོ་མཛོ་ཉོམ་ཡིན་ར་སེ་བདེ་བ་གྲོང་འོང་རྒྱུ་རེད། ཨོ་རེད། ཡ་འཇོན་ད་ལྷ་དེ། མོ་ཉོ་ཤོ་མདོག་མདོག་རོ་མ་ཉོ་ནོ་དངོས་གནས་དྲང་གནས་གི། འཇམ་དབྱངས་དེ་ཅི་རེད་འགྲོ་སོང་གི་ད་ཡ། རོ་རོ་ལ་ཅིག་མ་རེད་ཁོ་ནང་གི་འཇོག་པ་འཇམ་དབྱངས་ཉར་སོང་ད་གོ་གྲུབ་པ་དེ་འཇམ་དབྱངས་ཉིད་རྩེད་མོ་རྩེ་ནི་གི་ཟེར་དུ་ལྷ་ཟེར་རེད། གོ་གྲུབ་པ་དེ་ཨོ་ལེ་རོ། ཁོ་རེ་གོང་ཁྲོ་ཚ་ལོ་དེ་ཚོ་ཐོག་ཁ་ཐ་ན་ལྷོད་དེ། ཨོ་ཡ་ཤ་ཉེ་འཇོན་ཡོང་ཨོ་ཡ་སྒོ་ཚེ་རིང་གི། ད་རེད་ཞུ། ཨོ་ད་རིང་གི་མིག་ཤེལ་དེ་ཨ་ཇོ་ཁོ་རེ་གོང་ཁྲོ། ཨོ་ཡ་ཤ་ཉེ་ཨོ་ཡ། དོ་ནི་འཇོན་ད་ལྷ་ཅིག་རྩ་ད་འོང་ཆོག་འཇོན་ད་ལྷ་ཅིག་ཁྱོད་རུ་ཅི་རིགས་བཟོ་གི་ད་ངས་ཉི་མ་ཨ་ལོ་ཚོ་ཁས་མི་ལེན་ཁྱོད་རུ་ཁས་མི་ལེན་ངོ་ཡིན་ཁྱོད། ངས་ཁྱོད་ཁས་མི་ལེན་གྱི་དེ་ཁས་མི་ལེན་ཡིན་དགོས། ང་ཁྱོད་ཀྱི་མནའ་མ་དང་པོ་རེད་གོ་འདི་ཆ་ཤོག་མི་ཚོ། ཨོ་ཡ་མ་ཡོང་དགའ་དགའ་ཨོ་ཡ་ཨོ་ཡ། ཨོ་ཡ། ཁྱོད་ར་གང་འཇོན་ཡོང་ཤོག་འགྲོ་མ་འདུག་གོ། འདི་ཡ་ཡ་དགའ་སྡུག་མེད། ཨོ་ཡ་ཚེ་རིང་འཇོན་ཡ་རྫུན་ངན་འཇོན་ཡོང་ཁོ་གོ་ཅི་ར་ཁ་མེད། དགོངས་དགོངས་དེ་ལས་ཤེས་མི་འདུག་དགོངས་དེ་ལས། ད་ངས་ཚོ་རེ་ལས། བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་ངས་སོང་ཙེ་ལས། ང་ཁེ་ཆེ་ནི་རེ་ལས་ང་ཁེ་ཆེ་ནི། ལྷ་ཅིག་ཆོག་ནི་ལྷ་ཅིག་རེད། ཉ་དེ་ནང་ནས་གོམ་བགྲོད་པ་དེ་གཉིས་པ་རེད། གོམ་བགྲོད་པ་དེ་གཉིས་པ། ཨོ་ཡ། ཨོ་ཡ། དེ་ཡིན་དུས་ན་ལ་ང་ཁྱེད་གཉིས་ཕན་ཚུན་བར་ལ་ཁྱེད་རྫུ་ཤུགས་ཟེར་བ་ན་ཧྲ་ཏག་ཏག་དངོས་གནས་དྲང་གནས་རྫོགས། ཨ་ཡ་ཨོ་ཡ་ཨོ་ཡ། ཨོ་དེ་ང་ཕང་དེ་ན་ཁྱེད་གཉིས་ཁྱེད་རྩིས་ཟེར་ན་དགའ་དགའ་སྤྲོ་སྤྲོ་ཨ། ཨོ་ཡ་ཡ་ཨོ་ཡ་ཚེ་རིང་གི། ཡ། ཚེ་རིང་ལོ་བརྒྱ་ཉི་ཟླ་གི་རྒྱ་གྲོགས་མ་རེད། ཡ་ཡ། ཁ་ཁ་རྒྱ། ཉི་ཟླ་གི་རྒྱ་གྲོགས་ཅིག་ཚེ་རིང་ལོ་བརྒྱ། ཁ་ཁ་ལས་མ་ང་ཧྲི་ལས་བ་མ་དུ་ཆུ། ཚེ་རིང་ལོ་བརྒྱ། ཝང་ཡི་དུ་པང་ཡ་པང་སེ་ན་ཚུ་མ་ཁུ་ཅི་རྒྱ་རུ་ཅི་དུ་ཚེ་རིང་ལོ་བརྒྱ་ཅིག་ཡ་ཤེས་མི་ནི་མ་བསྟན་རྩ་ཙའོ་ཆི་ལ་བསྟན་རྩ་ཙའོ་ཆི་ལ། སྙིང་མ་ཁོང་མོ་མོ་རེ་རྒྱ་རོ་ད་ངས་སུ་ལོ་ཆེ་འདྲ་ལེ་ཡོང་ཁྱེད་ཀྱི་ལོ་ཆེ་འདྲ་ནི་ཉིན་དུ་དགའ་ས་འུ་འདྲ། དགའ་དགའ་སྤྲོ་སྤྲོ་བའི་གུ་རུ་གཙོ་ཆེ་ངས་ཀྱི་དགའ་དགའ་སྤྲོ་སྤྲོ་བའི་གུ་རུ་དངོས་གནས་དྲང་གནས་དེ་རེད། ཤེལ་སྒོ་གྲུ་བཞི་ཁོ་ཤོག་ཆེ་ཟུ་ད་ད་འགྲོ་སོ་ཡ་ལ། ཇ་སང་སོ་མོ་ཁོ་ཤོག་པུ་ལི་ཨུ་བཀྲ་ཤིས་ལེ་འགྲོ་སོ་ཡ་ལ། ཇ་སི་སོ་མོ་ཁོ་ཤོག་པུ་ལི་ཨུ་བཀྲ་ཤིས་ལེ་ཆོ་སོ་ཡ་ལ། ཁྱེད་ནི་ཉི་མའི་དཀྱིལ་འཁོར་ང་ནི་ཟླ་བའི་དཀྱིལ་འཁོར་སོ་ཡ་ལ། ངེད་གཉིས་ཉི་ཟླ་བུ། ཨོ་ཡ། ཚང་མ་སྙིང་མ་རེ་རྒྱ་རོ་ཨ་ཤི་མི་རྣམས་སྙིང་མ་མོ་རྒྱ་རོ་ཅིག་གོ། ཏོ་ཏན་ཏན་ཙ་ཏོ་ཏན་ཏན་ཙ་མགོ་མོ་མོ་ལ་ལ་སོང་རྒྱུ་ནི་སོང་། ད་དེ་ཚེ་ཤེས་ཀྱི་ཅོག་ཡོད་ཆེན། འོ་ཡ་འོ་ཡ། 23个人的小心心，家人们，23个人的小心心，23个人的小心心。 ཨོ་ཚང་མ་ཡོང་མ་གི་སྙིང་མ་རེ་རེ་རྒྱ་རོ་ཆེ། སྙིང་མ་རེ་རེ་རྒྱ་རོ་ཆེ། གོང་འཇོག་འཇོག་གི་ཐོག་གོང་འཇོག་འཇོག་གི་ཐོག་ཁ་དྲོ་ཁ་དྲོ་ནང་ཆུ་ཆ་མེད། སྙིང་མ་10། སྙིང་མ་10། 10个人的小心心，家人们，最后10个人的小心心，10个人的小心心。 མི་10གི་སྙིང་མ་རྒྱ་རོ་ཆེ། ཅ་ཁྲ་ཨ་ལོ་མོ་ལོ་ཤོ་ཤོ་ནོ་རྒྱ་རོ་ཆེ། ཚང་མ་ཡོང་མ་དངོས་གནས་དྲང་གནས། 5个人的小心心，5个人的小心心，差5个人的小心心， 差5个人的小心心。 མཇུག་མཐའ་མཇུག་མཐའ་མཇུག་མཐའ། དེ་ཨོ་ཡ་ཅ་ཁྲ་ལོང་དེ་སྐོར་ཕོ་ལ་དྲ་ལ་སོ། ཅ་ཁྲ་ལ་ལ་སི། འོ་ཡ་འོ་ཡ་འོ་ཡ་ཨ། 现在加场啊，家人们，现在加场啊！现在加场里刀嘎嘎东西。 ཤི་མི་རྣམ་པ་ལགས་སོ་ལགས་སོ་ལགས་སོ། ད་སྙིང་མ་རྒྱག་གོ་ལི་ཅེ་མ་རྒྱག་མ་ངས་སུ་ཏོ་མ་དེ། འཇང་ད་ལྷ་རྗེ་ས་5000 6000ནང་འཛུལ་འགྲོ་བའི་དང་དཀར་ཟས་བུ་མོ། ཁ་དྲོ་ཁ་དྲོ་ཁྱེད་ཀྱི་ཚང་མ་ང་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། རོ་ཡུལ་གཞུང་ཅན་གྱི་དགའ་ལོ་དྲིན་དྲན་ནས་ཉི་མ་དེ་རིང་། ངོ་མ་ཐུག་ཟླ་བ་དྲོ་ཡིན་མ་ཐུག་ཟླ་བ་དྲོ་ཡིན། ཟླ་དྲུག་གི་རྒྱུན་རིང་ནང་ནས་ཆོ་མ་ལས་ཉི་མ་གཅིག་མེད། རོ་ཆུང་འདྲིས་ཆོ་དང་ང་གཉིས་སེམས་སོང་བ་འོ་ཆུ་ཆེ་འདི་འདྲ་ཡི། ཞེ་དགུའི་རྣལ་འབྱོར་སེམས་ནི་ཆེ་ལས་མི་ན་མི་སེ་ཅི་ཀ་མེད། 欢迎欢迎欢迎，多关注一下，喜们རྣམ་པ། གླུ་བ་ཆུང་ཆུང་འཇམ་དབྱངས་ལ་ཚང་མས་དོ་ཁུར་རྒྱག་རོགས་གྱིས། དོ་ཁུར་རྒྱག་རོགས་གྱིས། ཚེ་རིང་གི་རྣམ་པ། 多关注一下，谢谢你们。ང་གླུ་བ་ཆུང་ཆུང་གི་གླུ་དབྱངས་ལ་དགའ་ཞེན་ཡོད་མཁན་ཚང་མ་གི་དངོས་གནས་དྲང་གནས་ཡ་དོ་ཁུར་ཚང་མ་གི་རྒྱག་རོགས་གྱིས། མི་1000 ཁ་ལག་སི་ད་ཚང་མ་གི་དོ་ཁུར་རེ་རེ་གནང་ཡོད་རོགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁ་དྲོ་ཁ་དྲོ། ཞི་མི་ཚང་མ་གླུ་བ་ཆུང་ཆུང་ལ་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། ངས་སུ་ཕང་དེ་ཆེ་པ་ཆེ་ཅིང་གི་ལྟ་ཡ། རིང་གི་མ་ལོ་རྒྱ་གི་མ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་རྒྱ་བཀའ་དྲིན་ཆེ། ད་གི་ནི་ཕང་ཙ་ལེ་ཨ་ཅང་འཇོག་ཡོང་། ད་རིང་ངས་ནི་ཕང་ཐེའོ། ནས་བ་ཕང་ཙ། ཚེ་རིང་ཨ་ཁོ་ལོ་རྒྱ་ཁོ་ཉི་ཟླ་གི་རྒྱ་གྲོགས་ཅིང་གི་ཕང་ཡི་དེ་དང་ཕང་ཡི་དེ་དང་ཕང་སེ་དེ་དང་ད་ངས་མི་ཤེས་དུ་ཕང་སེ་ཕང་ཡོད་ཁ་ཁ་རེད་དེ། ཚེ་རིང་ལོ་རྒྱ་ཅིག་ཁྱེད་ཅག་གི་རྒྱ་ཤོ་ཡི་ཚེ་དུ་གི་རྐང་འགྲོ་རེ་རྒྱལ་གོ་རོ་ཅིག་ཚེ་རིང་ལོ་རྒྱ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ལ་རྒྱ་ཤོ་རོང་རོང་ཨ་འགྲོ་ཅིག་བཟོ་ལ་ཚེ་རིང་ཨ་ཁོ་ལོ་རྒྱ་ཨ་ཁོ་ཁ་དྲོ་ལོ་རྒྱ་ཤེས་དང་ནས་མི་རྐང་འགྲོ་མི་ཡོང་དུ་ང་ལ་རྐང་འགྲོ་རེ་རྒྱལ་རོ་ཅིག་ཚེ་རིང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་གི་ནང་ལོ་རྒྱ་གི་ནང་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་རྒྱ་བླ་མ་དཀོན་མཆོག་ཁྱེད་ཅག་གི་ཤ་འགྲོ་བ་ཁོ་ཚེ་རིང་ལོ་རྒྱ་ཉི་ཟླ་500་ཚེ་མ་ཐོ་ཐུགས་ཀྱི་ཚེ་རིང་གི་པང་ཡ་དེ་དང་པང་ཡ་པང་ས་དེ་ནང་རྐང་འགྲོ་རེ་རྒྱལ་གོ་རོ་ཚེ་རིང་ཡ་ཁོ་ལོ་རྒྱ་ཁོ། ད་ལྷ་གཅིག་གི་གདོང་བྱུང་གོ། སྡུག་ནས་བ་ཞིག་སྡུག་ཞིག་གོ་མ་དེ་གོ་ལ་ཞིག་མགོ་སྐྲ་མ་དང་མགོ་སྐྲ་མ་ཞི་མི་རྣམ་པ། ཁ་གི་ཟ། ད་དགེ་རྒྱ་ཡང་ཁྲི་བ་ཡས་ཤིག་གཏོང་ལ་ལ་ཁྱེད་ཀྱིས། ཨོ་ཡ། དེ་གོང་ཁྲོ་པ་དེ་ག་ལས་ཅི་བཟོ་གི་ད། ཨོ་ཡ། ཉི་ཟླ་གི་རྒྱ་གྲོགས་ཅིག་ཚེ་རིང་ལོ་རྒྱ་གི་པང་ཡི་དེ་དང་པང་ཡི་དེ་དང་པང་སེ་དེ་ནང་རྐང་འགྲོ་རེ་རྒྱལ་གོ་རོ་ཚེ་རིང་ལོ་རྒྱ་གི་ད་ང་ལ་སེ་ཕོ་ལ་མ་ཁྱེད་ཅག་གི་ང་ལ་རྒྱལ་ལོ་ན་ཉི་གི་ང་ལ་རྒྱུ་ས་རེ་རྒྱལ་རོ་ཅི་མེད་ན་ནི་ཡི་ཅི་མེད་ཉི་རྒྱོ་སེ་ཕོ་ལ་མ་ཚེ་རིང་ལོ་རྒྱ་གི་རྒྱ་ཤོ་རོ་རོ་ཡི་ཚི་དུ་གི་པང་ཡི་དེ་དང་པང་ཡི་པང་སེ་དེ་ཅག་གི་ཚོང་པ་ར་ཅོ་ཅོ་རེ་གི་ཚེ་རིང་ལོ་རྒྱ་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁ་དྲོ་བ་ཁོ་ལོ་རྒྱ་གི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་རྒྱ་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་ཅག་གི་ཚེ་རིང་ལོ་རྒྱ་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། པང་ཡི་དང་པང་ཡི་པང་སེ་དེ་ནང་རྐང་འགྲོ་རེ་བཟོ་གོ་རོ་ཅི། གོང་ཁྲོ་པ་དེ་དགེ་སྤུན་འདི། དགེ་ཡས་གཏོང་ས་ཆུ་རི་ཚེ་རིང་ལོ་རྒྱ་མ་ཟེར་ཡ་པིས་ཁ་ཐུག་ནི། ཨོ་ཡ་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 ཚེ་རིང་གི་བ། ད་ངས་ཟེར། རི་དྭགས་ཅོག་ལ་སློང་ཟེར། ཁྱི་ཁྱི་ཡོད་མ་ལེ་ཁྱི་ཁྱི་སློང་ན་ཁྱི་ཆུ། འོ་རེད་འོ་རེད། ལྷ་ཅིག་ཆོག་ཁེ་ལེ་རེད་ཆོག་ཁྱི་ཟེར་ཡོང་ན་ང་དེ་གཏོང་ཨང་ཁྱི་ར་ཕ་མ་དྲིན། རི་དྭགས་ཅོག་སློང་ཚེ་ཐོག་བློ་འདྲ་ཁྱི་དགའ་ན་ཨང་གོ། ད་ལྟ་སློང་ཆོག་ང་དེར་བྱས་མ། ད་ལྟ་སློང་། དུ་རྫ་ལུང་རི་ལུང་ནང་གི་ཤ་རི་ཤི་ལི་རི་ད་ལ་ཡ་སོ་མ་བུ། ཅི་ཡེ་ཅི་ལི་ཡུ་ལ་རྫ་མགོ་རི་ད་ལི། འདང་ལི་ཡོ་ལོ་མ་བི་ཆེ་ཚེ་འདོང་། ཆུ་སྔོན་པ་ལ་ཤེ་ན་ཐོང་ཐལ། དུ་སེམས་པི་ལེ་རོང་བཟོ་ཅི་ཏང་ཐལ་ཡེ། ཐོ་འདྲ་བི་ལེ་ཀི་ཅི་ཡེ་ཏྲ་ཀི་ལི། ངས་མ་ལུས་སོ་ལ་བརྡབ་པ་ཐལ་ཡེ། ངས་མེ་ཀི་ར་ལོ་བཞག་ཚོ་ནི། ང་འགྲོ་ས་ལ་རྫ་ཁོ་ད་སྐམ་པོ། དགོང་མོ་ཤི་ཁྲི་ལ་གྲུ་ཆེན་ཀོ་ཐལ། ཆུ་སྔོན་པོའི་ལས་བཟའ་ཚང་ད་གོང་། ངའི་མ་ལུས་ཤ་ཁྲག་ས་ཡོད། ཆུ་སྐྱེས་པའི་ལས་སྒོ་དགྲ་ཆེ་ལྷུང་། ང་རྡོ་ནས་རྫ་གི་ཉོ་ནས། ད་ག་འགྲོ་ལོ་འདི་འགྲོ་ཆེ་མེད་གི། སོང་ངོ་ནང་མོ་ནང་ཁ་ལོང་ཐལ། དགུན་ཁ་བ་ལ་བུ་ཡོད་ཅི་འཚོ་གི། གན་ནི་མ་རེད་ལ་བུ་རེ་འགྲོ་གི་ལ། ང་མ་མི་ལེ་ད་ཕྲུག་ད་ཁེམ་འགྲོ། དྲན་ནི་མ་ལོ་སེམས་ལ་ཤར་ན། ངའི་མི་ཆོས་ལ་ཡ་ཆོས་ད་ཡོད་ཡོད། ཆུ་མོ་ཆི་ནི་མགོ་ན་ཉེ་རི། ང་ལས་ངན་དུད་འགྲོ་ད་སྙིང་རྗེ། ང་ལས་ངན་དུད་འགྲོ་ད་སྙིང་རྗེ། བཀྲ་ཤིས་བདེ་ལེགས། ཕོ་ལགས་སོ་ཕོ་ལགས་སོ། ཡང་གྲོང་ནང་བཀྲ་ཤིས་ཚེ་རིང་གི། ཡ་མཛེས་མ། ད་ལ་ད། ད་དགའ་ཤ་གྲུབ་པོ་ཆེ་དགོས་ས་འགོ་རྒན་རྒྱ་ཡང་། ཆོག་ཤེས་ལ་རེད་ལ་ཡི། ད་གོང་གྲོགས་པ་དེ་འདྲ་ཅིག་དངོས་གནས་དྲང་གནས་ཆོག་དོ་ཀུ་ཁྱོད་ཚང་ཚང་རྩེ་བྱས་ནས་ཡག་མོ་འོ་ལེ། ན་དེ་མ་ གོང་གྲོགས་པ་དེ་ཡིན་ཁ་ཞིག་ང་ལ་བེ་བེ་ཅིག་བཟོ་གི་མ་ལེ། དངོས་པོ་ཁྲ་ཅིག་ང་ཁྱོད་བེ་བེ་བཟོ་ར་ཁ་བཟོ་བཟོ་ང་བེ་བེ་ཡིན་ན་བུ་ཡིན་ནས་མ་བཟོ་གི་རུང་། འོ་རེད་ད་ང་ཁྱོད་ཀྱི་གོ་ཁྲུ་ཡིན་ཁ་ཞིག་ང་ཁྱོད་ཅི་ད་ཟེར་ད། འོ་རེད། ཁྱོད་གཉིས་སུ་རེད་དགའ་ཡི། འཇོན་ད་ལྷ་ཤི། འཇོན་ད་ལྷ་ཤི། ཨོ་གི། སྣང་བ། གི་རྫོང་མི་ཆོག་གི་རྫོང་མི་ཆོག་སྣང་བ་དེ་རེད་གི་སྣང་བ་དེ་གི་ནོར་ཟེར་གི་རེད་གི། སྣང་བ་53་ཙེ་ཡོད་རུང་། སྣང་བ་53་ནོ་ཅོ་དགའ་ཆེ་བ་ཡོང་འཇོན་ད་ལྷ་ཤི་སུ་ཀྲུ། ཀྲང་ཟེར་གི་ཟེར་ཀྲང་། ཨོ་ཡ་ཨོ་ཡོ། ཁྱོད་ང་ཨ་དགའ། ཁྱོད་ང་ལ་དགའ། ད་འདི་རེད་དགའ་ཆེ། ཅི་འདྲ་མཛད་གོ་ཡི། ཁྱོད་ང་སྣང་བ་53་ནོ་དགའ་ཆེ་ཡ་མ་ཡིན་ཟེར་ལེ། ཅི་འདྲ་ན་རེད་དགའ་ཆེ་ཡ་མ་ཡིན། དེ་ལ་སྐུ་གཟུགས་རྩ་རུ་ཉུང་མོ་འདྲ་འདྲ། སྐད་ངག་རྩ་ཅི་ཟེར་གི་རེད་སྐད་ངག་ཁུ་ཡུ་ངོ་མོ་འདྲ་འདྲ། རྩེ་ལ་ཨོ་ཁྲ་རྒྱ་ཆུང་འདྲ་མ་དེ་དེའི་དགའ་ལེ་རེད་དེ་དེ་ན་ནས་དགའ་ལེ་ཨ་རོ། དེ་འོ་ཁྱོད་རྫི་ཟེར་རེད་སྣང་བ་ཡིན་པ་དེ་ཡག་བཙལ་ནོ་དེ་འོ་དགའ་དགའ་འདྲ་ཟེར་ཤོག་མ་ཡིན། མི་དགའ་མི་དགའ་ཉི་མ་ཨ་ལོ་ཚོ་མི་དགའ་ཁ་རོ་ཁ་ཚང་གི་སེམས་འདི་ལ་ཚོ་ཁྱོད་རུ་སེམས་འདི་ན་དགའ་ཆེ་ཡ་མ་ཡིན་གོ། ཨོ་ཡ། ངོ་མ་ཡིན་གོ་ཁྱོད་རུ་སེམས་ཆུང་ཆུང་མ་བཟོ་གོ་མ་ལོ། ཨོ་ཡ། ཨོ་ཡ་ཨོ་དུ་ངས་དེ་ལ་ཁ་རོ་ཁ་ཚང་ཡིན་ཚོ་སེམས་འདི་དགའ་ཆེ་ཡ་མ་ཁྱོད་ཡོད་གོ་ལ་ཞིག་ཚེ་རིང་གི་མ། ཨོ་ཡ་ཨོ་ཡ། ཨོ་སེམས་བདེ་མོ་ཅི་མ་ལོ། ཉི་ལ་བ་འོ་གོ་ཡོ། ཉི་ལ་བ། དོ་ཀུ་རྡོ་རྗེ་དགྲ་འདུལ་བ་འདྲ་ལ་རིང་གི་དངོས་གནས་དྲང་གནས་ས་ལོ་རྒྱུ་ལོ། ན་དེ་རེད། རྡོ་རྗེ་དགྲ་འདུལ་ཚེ་ང་ཉི་གེ་ར་གོང་དྲི་ན་ཧ་ལོ་ཅི་ར་ཀ་མ་ར་ཉི་གེ་ར་ཅིག་ན་ཅི་རི་ཁེ་ན་སོང་ར་ཉོམ་ཅི་ཛོ་མ་ཙ་མི་འདྲ་དུ། འདྲ་དང་འདྲ། འདི་འདྲ་ཤེས་མེད་ཕ་བུ་དུ་འདྲ་ཆེའོ། ཤེས་མེད་དེ་གོང་ཁྲོ་ཤེས་མེད་མ་ཙ་འདྲ་མ་གོ་ཡ་དེར། ར་གི་ཉི་དོ་ཉི་དོ་པ་ལེ་རེ་ཙ་ད་སོ་ཏི་མི་ལ་ད་གོང་ཁྲོ་ཉི་དོ་ཁྲ་ར་ངེ་རེ་ཙ་ངེ་ཉི་དོ་པ་ལེ་རེ་ཙ་ར་རེ་ར་པ་ལེ་རེ་ཙ། ད་འཇོན་དང་འཇའ་ཡོག་ཅི་རི་སྣང་བ་ཤ་ས་ཁྲིད་འགྲོ་ལེ་རོ་ཅི་ཟེར་གྱི་མི། འཇོན་དང་འཇའ་ཡོག།